ཞུ་ཡ་ཡིན། དེ་རིང་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ལ་ད་དེ་རིང་ང་ཚོ་སྐུ་ངོ་སྐལ་བཟང་རྡོ་རྗེ་ལགས་ད་ལྟ་གནམ་ཐང་ལ་ང་ཚོ་སུད་སི་ལ་ཁ་སང་ད་རྒྱ་གར་ལྷོ་ཕྱོགས་རེད། མོན་གྷོ་རེད། ད་ཚང་མ་ལ་རྒྱ་གར་ནང་ལོགས་ལ་སྐོར་ར་བརྒྱབ་ནས་གི་ཕེབས་ནས་གི་དེ་རིང་ང་ཚོ་ཆུ་ཚོད་10་དང་སྐར་མ་40་ལ་འདི་ལ་ཕེབས་གི་ཡོད། གནམ་ཐང་ལ་ཛུ་རིག་གནམ་ཐང་ལ་ཕེབས་གི་ཡོད། དེ་གི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། སྐུ་ངོ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་དེ་རིང་ང་སྤྱི་ཡོངས་ཆ་ནས་ད་ལྟ་རྫ་ཆུ་བོད་རིགས་མཉམ་འབྲེལ་ཁང་ཟེར་ནས་ད་ང་རང་སྒེར་གྱི་ངོས་ནས་གི་ཅིག་ད་ལྟ་ཡུ་ཊུབ་རེད། ངོ་དེབ་རེད། ཚང་མའི་ནང་ཅིག་བསྟན་གྱི་ཡོད། ལགས་སེ། སྐུ་ངོ་ཁ་སང་ད་འདི་ཨ་རི་རེད། དེ་ནས་རྒྱ་གར་རེད། ཚང་མ་ལ་ཕེབས་རོགས། སྐོར་ཅིག་ཕེབས་ནས་གི་ད། ལགས་རེད། དེ་ལ་ཅིག་ཚོར་སྣང་འདྲ་མ་འདྲ་བ་ག་འདྲས་བྱུང་སོང་། གསན་གཟིགས་རྣམ་པ་ཚང་མ་ལོག་ལ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལགས། ད་རེས་ཁྱེད་ཀྱིས་གསུངས་པ་ནང་བཞིན་ད་རེས་ངེད་ཀྱི་འོས་བསྡུ་སྐོར་སྐྱོད་འདི་ཕལ་ཆེར་ཁ་སང་དུ་བ་རྒྱ་གར་ལ་ཡོད་ད་རང་ཞུ་ཡིན་པ་ར་ལགས། ས་གནས་25་ལྷག་ཙམ་ལ་བཅར་ཡ་བྱུང་སོང་ལགས། ཨ་ནི་ས་གནས་ག་པར་ཕྱིན་པས་ནས་ད་རེས་མི་མང་ངོས་ནས་ད་ཅི་ཚོར་བ་དུ་མ་སོང་ནས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས། ཨ་ནི་ཅིག་རྒྱབ་སྐྱོར་ཡག་པོ་འདུག་ཨ་ནི་ད་རེས་རྒྱ་གར་ཡིན་པས་ནས་ད་ཟླ་བ་གཅིག་མིན་སྐོར་སྐྱོད་ཕ་གིར་བཅར་བ་རེད་བ་ལགས། ཨ་ནི་ཅིག་ཕ་གིར་ས་གནས་ག་པར་བཅར་བ་ཡིན་ནའི་ད་ཅིག་མི་མང་མང་པོ་ཕེབས་སོང་། དོ་སྣང་མང་པོ་གནང་གི་འདུག་ཨ་ནི་གལ་ཆེ་ཤོས་འདི་རེད་ཤག་ད་ལྟའི་གི་ཏོག་དབྱིབས་ནད་ཡམས་ཀྱི་ད་ང་ཚོ་དུས་ཚོད་ཁག་པོ་ཞེ་པོ་ཅིག་ནང་ལ་ད་དུང་ཚང་མ་བཞུགས་ཡོད་རེད་བ་ལགས། ཨ་ནི་ཅིག་མི་མང་ངོས་ནས་དངོས་གནས་སྲིད་སྐྱོང་འོས་མི་དངོས་སུ་ཕ་གིར་ཕེབས་སོང་ཟེར་བ། ཨ་ནི་ཅིག་གདོང་དང་གདོང་ཐུག་ནས་སོ་སོའི་གི་དཀའ་ངལ་དང་ཨ་ནི་ཅིག་བདེ་སྡུག་དང་ཚང་མ་ཡར་ཞུ་ཡ་ཡོད་པ་བྱས། ཨ་ནི་སྲིད་སྐྱོང་འོས་མི་ངོས་ནས་ཨ་ནི་ཅིག་ལངས་དགོས་ཡ་གི་ད་ཅིག་རྒྱུ་མཚན་འཆར་སྣང་འཆར་གཞི་ལས་འཆར་དེ་ཚོ་ཚང་མ་མར་ཅིག་བཅར་བ་དང་མ་བཅར་བ་དེ་ཁྱད་པར་ཞེ་པོ་ཅིག་འདུག་ལགས། སྤྱིར་བཏང་མི་དྲ་ལམ་བརྒྱུད་ནས་གནང་ནས་འགྲིག་གི་ཡོད་རེད་དེ། ཡིན་ནའི་ད་ད་རེས་འགན་ཅིག་འཁྱེར་ནས་ཨ་ནི་འདུག་བཅར་ཐུབ་པ་དཔེ་ཡག་པོ་བྱུང་། ང་རང་ཕྱོགས་ནས་ལབ་ད་རེས་ད་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་བསམ་ནས་ལགས། ད་དུས་ཚོད་ལོག་ཡོད་ལགས། ལགས་ལགས། ད་ལྟ་དེ་སྤྱི་ཡོངས་ཆ་ནས་ཅིག་འདོད་པ་མ་གང་བ་འདྲ་བོ་ཅིག་གྲ་སྒྲིག་བྱེད་མཁན་ངོས་ནས་ཡིན་ན་རེད། དེ་འདྲའི་འདྲ་ག་བྱུང་སོང་། དེ་འདྲ་གང་ཡང་བྱུང་མ་སོང་། ད་ད་རེས་སྟབས་མ་ལེགས་པ་ཅིག་ལ་ང་ཁ་སང་རྒྱ་གར་ལ་ད་ཞག་པོ་15་གཞུག་ལ་ཨ་ནི་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ད་ལྟ་ནད་དུག་དེ་ཐོན་སོང་བ་ལགས། འདིའི་རྐྱེན་གྱིས་ཨ་ནི་ཅིག་དུས་ཚོད་ཏོག་ཙམ་ད་རེས་ད་ཅིག་བརླག་སོང་ལབ་དགོས་རེད་བ་ལགས། ཨ་ནི་ཅིག་ཡང་མི་ཕ་གིར་དེ་འདྲས་ཅིག་ཏོག་དབྱིབས་ནད་ཡམས་ཀྱི་ཡང་དེ་འདྲས་ཅིག་ནད་རྟགས་དེ་ཐོན་པ་ཡིན་ན་རྒྱ་གར་གཞུང་གིས་ད་ཕ་གིར་ས་གནས་ཀྱི་ཡུལ་ཁྲིམས་གཞིར་བཟུང་ཟུར་བཀག་བསྡད་དགོས་འདུག་བ། ད་ད་རེས་ང་ཉི་མ་17་ལབ་འདིའི་ཐོག་ལ་ཏོག་ཙམ་དུས་ཚོད་ཏོག་ཙམ་ཕ་གིར་ཕྱིན་སོང་། ད་འདི་གལ་སྲིད་བྱུང་མེད་པ་ཡིན་ན་ཡང་ད་ག་ཙམ་གྱི་ས་གནས་མང་ང་ལ་ད་རེས་བཅར་ཡ་གོ་སྐབས་རག་གི་རེད་བ་ལགས། ཡིན་ནའི་ད་ཅིག་ཡ་སྡོམ་ཅིག་བརྒྱབ་པའི་ངོས་ནས་དཔེ་ཡག་པོ་བྱུང་སོང་། ད་རེས་ད་ཁ་སང་འགོ་བཙུགས་དུས་སྒང་ནས་ཨ་ནི་ཅིག་ལྡེ་ར་ལྡུན་ཧ་བ་བུ་ཨ་ནི་དེ་ནང་བཞིན་ཕ་གིའི་གི་ཡང་ང་ཚོ་གཞིས་ཆགས་ལྔ་དྲུག་ཡོད་རེད་བ་ལགས། ད་ལྟ་ཀི་ལེ་མེན་ཊའུན་པོན་ཊ་དེ་ནང་བཞིན་བ་ལུ་ཝ་ལ། ཨ་ནི་ཁེ་ར། དེ་ནས་ལྡི་ལི་བྱས། དེ་ནང་བཞིན་དེ་ནས་ད་ད་ལྟ་ལྷོ་ཕྱོགས་ཀྱི་གཞིས་ཆགས་བྱས། ད་ལ་དྭགས་ད་རེས་བཅར་ཡག་འདོད་པ་ཞེ་པོ་བྱུང་སོང་། ཡིན་ནའི་ལ་དྭགས་འདི་ཁ་སང་ང་རང་ཕྱོགས་ནས་གྲ་སྒྲིག་ཡོད་པ་བྱས། ཡིན་ནའི་ཕ་ནས་ཡང་ཅིག་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་ཆེར་འགྲོ་གི་ཡོད་ཙང་ན་ནི་མངའ་སྡེ་གཞུང་གིས་ད་ལྟ་རྒྱ་གར་ཁྲིམས་སྦྱོར་144ཟེར་ཡ་ཞིག་འདི་བཏང་སོང་བ། ད་འདི་བཏང་བའི་ད་ལྟ་གནས་བསྡད་ཤག་མི་བཞི་ལྷག་ཕྱི་ལོགས་འཛོམས་ཆོག་གི་མི་འདུག་ལགས། མ་གཞི་ལགས། གཞན་དག་དངོས་གནས་ད་རེས་ང་རང་གིས་སོ་སོའི་གི་རེ་བ་བརྒྱབ་པ་ནང་བཞིན་འཆར་གཞི་བཏིང་པ་ནང་བཞིན་དངོས་གནས་དེ་ལས་ལྷག་བྱུང་སོང་བསམ་བསམ་ཞིག་བྱུང་སོང་ལགས། ལགས། སྐུ་ངོ་དེ་སྙུང་གཞི་དེ་ཚོ་ག་འདྲས་བྱུང་སོང་། ཁ་སང་འདི་ཏོག་ཙམ་ཅིག་ནད་ཡམས་དེའི་རྐྱེན་གྱིས་ཅིག་ལྡི་ལི་ལ་དེ་རྒྱུན་རིང་པོ་འདྲ་ཏོག་ཙམ་བཞུགས་དགོས་ཁེལ་སོང་བ་གང་། ལགས་རེད་ལགས། དངོས་གནས་ང་ད་རེས་ཏོག་ཙམ་དངོས་གནས་ད་ད་རེས་ངས་ཁ་སང་ས་གནས་ད་ལྟ་ལྷོ་ཕྱོགས་ལ་འདུག་བ། ཨ་ནི་རྒྱ་གར་འདུག་བ། ད་ཅིག་ག་པར་བཅར་བ་ནས་ཞུས་པ་ཡིན་རེད་བ་ལགས། ད་རེས་ང་རང་ཕྱོགས་ནས་ཅིག་ཚོར་བ་དང་མ་ཚོར་ནས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་ལགས། ད་དངོས་གནས་སྲིད་སྐྱོང་ཟེར་ཡ་འདི་གི་ད་ཅིག་ཞབས་སྟེགས་ཀྱི་ད་ཅིག་ལྗིད་ཁོག་དང་འགན་ག་ཚད་ཙམ་ཡོད་མེད། ང་ཕ་གིར་ཉི་མ་17་ཟུར་བཀག་དེ་བཞུགས་རིང་ང་ལ་དངོས་གནས་ད་ཅིག་རྒྱ་གར་ས་གནས་མང་པོ་ཅིག་ལ་བལ་ཡུལ་ལ་ཡོ་རོབ་ལ་ཨ་རི་ལ་མི་ཚང་མས་ཞེ་པོ་སེམས་འཚབ་གནང་ནས་རེད་བ་ལགས། ཨ་ནི་ཅིག་སྨོན་ལམ་སྐྱོན་ཡ་དང་དེ་ནང་བཞིན་ཞབས་བརྟན་གནང་ཡ་དང་ཨ་ནི་ཅིག་ལྷ་གསོལ་ཕུལ་ཡ་དང་ཞེ་པོ་ཞིག་གནང་ཤག་དངོས་གནས་དེ་ཚོ་ཚང་མ་ད་དྲ་རྒྱའི་བརྒྱུད་ནས་མཇལ་ཡ་འདུག་བ་ལགས། ད་ངས་མི་མང་ཞུས་བསྡད་ཀྱི་དེ་ཚོ་ཚང་མ་གནང་དགོས་ཡ་དེ་ཅིག་ང་རང་སྒེར་ཐོག་ནས་ཡོད་རེད་བ། ཅིག་རྒྱབ་སྐྱོར་དང་འདི་མ་རེད་བསམ་གྱི་འདུག་རེད་བ་ལགས། ད་མི་མང་གི་ངོས་ནས་ད་ངེད་ཀྱི་ཅིག་བོད་ཀྱི་ད་ཅིག་རྒྱལ་ཁབ་མི་རིགས་རེད་བ། རྒྱལ་བ་རིན་པོ་ཆེ་བྱས་དེ་ནང་བཞིན་རྩ་དོན་ཐོག་ལ་ཅིག་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་རེད་བ་ལགས། དེ་འདྲའི་གི་ད་ཅིག་ རེ་བ་དེ་ཅིག་གནང་ནས་འདུག་གནང་བ་རེད་བསམ་གི་འདུག་ད་རེས་ངེད་ཀྱིས་ཡང་བསྐྱར་དུ་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་ཅིག་ཚང་མ་ལོག་ལ་ཨ་ནི་ཅིག་བཀའ་དྲིན་ཆེ་ཞུ་ཡ་ཡིན་ལགས། ཨ་ནི་སྤྱིར་བཏང་སྡུག་པ་གང་བྱུང་མ་སོང་། སྟབས་ཡག་ག་ཅིག་ལ་ལགས། ད་མི་འདི་ཚོ་ཚང་མའི་གི་ད་ཅིག་བྱིན་རླབས་དང་འདི་གི་ད་ཅིག་ནུས་པ་རེད་བསམ་གི་འདུག་རེད་བ་ལགས། ཨ་ནི་ཅིག་སྤྱིར་བཏང་འདི་ནད་དུག་འདི་ཐོན་པའི་སྐབས་ལ་ཁ་ཤས་དངོས་གནས་ད་ཅིག་ཞལ་ལག་མཆོད་མ་ཐུབ་པ་བྱས། གཉིད་ཁུག་མ་ཐུབ་པ་བྱས་རེད་བ། དེ་ནང་བཞིན་ཡང་ཟུག་ཤུགས་རྒྱག་གི་ཡོད་ས་རེད་བ་ལགས། ང་རང་ཕྱོགས་འདི་འདྲ་ཙམ་བྱུང་མ་སོང་ལ། ཏིས་གཟུགས་པོ་ཤུགས་ཏིས་བརླག་སོང་། ཨ་ནི་ཅིག་ག་ལབ་དགོས་རེད། ཁ་ལག་གི་ད་ཅིག་ཟས་པའི་སྐབས་ལ་བྲོ་བ་ཏིས་མེད་གྱུར་སོང་། གཞི་ནས་འདིའི་བདུན་ཕྲག་གཅིག་གཅིག་པོ་རིང་ང་རེད་ལགས། འདིའི་ཤུགས་ལ་རྦད་ད་ད་ལྟ་ཆ་ལ་རྦད་ཆ་ཚང་ཅིག་དྲག་བསྡད་ཡོད་ཟེར་བ་ལགས། འདི་ཉི་མ་བདུན་ནང་ལོགས་ལ་གཟུགས་པོ་ཐེངས་གསུམ་བརྟག་དཔྱད་བྱས་ཡིན་པ་ལགས། འདི་ཚོ་ཚང་མ་གཙང་མ་ཐོན་སོང་ལགས། སྐུ་ངོ་མཐའ་མའི་མཇུག་བསྡོམས་དེ་ལ་ད་ང་ཚོ་མཐའ་མ་འདྲ་བོ་ཆགས་ཡོང་གི་ཡོད་རེད་བ། ལགས་རེད། ལགས་རེད། ད་མཇུག་སྒོ་མཐའ་མ་འདྲ་བོ་ཆགས་ཡོང་གི་ཡོད་རེད། ཉི་མ་ད་གསུམ་བཞི་ལྔ་རིགས་ཙམ་ཡོད་མ་རེད་བ། ལགས་རེད། ལགས་རེད། དེ་གི་མཐའ་མ་དེ་ལ་ཡང་སྐུ་ངོ་གི་ཅིག་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཅིག་གསུང་ཡ་འདྲ་བོ། མཐའ་མ་ལ་ཅིག་གསུང་ཡ་འདྲ་བོ་ཡོད་ན་མེད་ན། ཡིན་དང་ཡིན་ལགས། ད་རེས་ང་ཚོ་ད་ཕལ་ཆེར་ཉི་མ་གཉིས་གསུམ་ནང་ལོགས་ལ་ད་སྔོན་འགྲོ་གི་ད་དེ་འོས་ཤོག་དེ་ད་འདུག་སེ་མཇུག་སྒྲིལ་དགོས་ཁེལ་གི་རེད་བ་ལགས། ང་རང་ཕྱོགས་ནས་ད་འདི་ཞུ་ཡ་ཡིན། མི་མང་ལ་དངོས་གནས་ན་ཁ་སང་ང་དམངས་གཙོ་དུས་ཆེན་ནང་བཞིན་དེ་སུད་སི་རང་ནས་ཅིག་མི་མང་མདུན་ལ་ཡར་བཅར་ནས་ཨ་ནི་ཅིག་སྲིད་སྐྱོང་འོས་མི་ལངས་ཀྱི་ཡིན་གསལ་བསྒྲགས་བྱས་བྱུང་བ་རེད་བ་ལགས། དེ་ནས་ཅིག་ད་ལྟ་བར་དུ་དངོས་གནས་ད་ཟླ་བ་གསུམ་ལྷག་ཙམ་རིང་ལ་ཅིག་གང་ཐུབ་ཐུབ་ཅིག་འགན་འཁྱེར་བ་ཡིན། ས་གནས་གང་མང་མང་ཅིག་ལ་བཅར་ཡ་གི་དེ་འབད་བརྩོན་ཞུས་པ་ཡིན། ཨ་ནི་ངས་མི་མང་ཞུ་བསྡད་ཀྱི་ཡོད། ང་རང་སྲིད་སྐྱོང་འོས་མི་ལངས་དགོས་ཡ་དེ་ང་ཅིག་རྐུབ་བཀྱག་དང་དབང་ཆ་དང་དེ་འདྲའི་ཐོག་ལ་ཡང་ཅིག་དགའ་དྲགས་ནས་ཨ་ནི་ལངས་ཀྱི་ཡོད་མེད། ང་རང་ཕྱོགས་ནས་དངོས་གནས་ད་འདས་པའི་ལོ་དམིགས་བསལ་ད་ལྟའི་སྐུ་ངོ་སྲིད་སྐྱོང་དང་ཨ་ནི་འདིའི་བཀའ་ཤག་དང་འདིའི་བཀའ་ཤག་གོང་མའི་གི་འོག་ལ་ད་དངོས་གནས་ཅིག་ཞབས་ཕྱི་ཞུ་བའི་གོ་སྐབས་བཟང་པོ་ཞེ་པོ་ཅིག་རག་སོང་། འདིའི་ཉམས་མྱོང་ཐོག་ལ་གཞི་བཞག་ནས་རེད་བ་ལགས། ཨ་ནི་ངས་ཀྱི་ད་རེས་དངོས་གནས་ད་ཅིག་རྒྱལ་བ་རིན་པོ་ཆེ་བོད་རྩ་དོན་བོད་མི་མང་ལ་ངས་ཀྱི་ཞབས་ཕྱི་ཞུ་ཐུབ་ས་རེད་བསམ་ནས་ད་ཅིག་འདི་གི་ཡིད་ཆེས་དང་གདེང་ཚོད་མཐོ་པོ་ཞེ་པོ་ཅིག་ཡོད་པའི་ཐོག་ནས་འདུག་སེ་ལངས་བཞག་རྒྱུ་ཞིག་ཡིན་ཟེར་བ་ལགས། ད་རེས་མི་མང་གིས་ད་ཡིད་ཆེས་དང་རྒྱབ་སྐྱོར་གནང་བ་ཡིན་ན་ང་རང་ཕྱོགས་ནས་དངོས་གནས་ད་ཁ་སང་ད་ལྟ་ཆེ་ས་ནས་ཨ་ནི་ཅིག་གནད་དོན་ཆེ་ལྔ་དང་ད་ཅིག་འཆར་གཞི་མང་པོ་ཞིག་བཏིང་ཡོད་རེད་བ་ལགས། དེ་ཚོ་ཚང་མ་སྒྲུབ་ཐུབ་ཡ་གི་ད་དེ་འདྲ་རེད། ཡང་མི་ཁ་ཤས་ཡང་ཅིག་མི་མང་ལ་ཡང་ཅིག་ཞུ་བོ་གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་གསུངས་རེད་བ། ཡང་ཅིག་ལས་གཞི་དེ་ཚོ་ངས་འདུག་ས་དུས་ཀུན་ཁ་ཤས་ཡང་ཏིས་གནང་ཐུབ་ཀྱི་ཡོད་ན་མེད་ན་བསམ་ཚུལ་དེ་འདྲ་ཡང་ཐེ་ཚོམ་སྐྱེ་དགོས་འདུག་ལགས། ང་རང་འདི་དངོས་གནས་ད་ཅིག་འདས་པའི་ལོ་དགུ་རིང་ལ་ཨ་ནི་འདིའི་ཐོག་ལ་ཨ་ནི་ཅིག་ཉམས་མྱོང་དང་ཨ་ནི་འདིའི་ཐོག་ལ་གཞི་བཞག་ནས་དངོས་གནས་ད་རེས་གོ་སྐབས་ཅིག་རག་པ་ཡིན་ན་ཏན་ཏན་ངས་ཀྱི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་འདི་ང་ཚོའི་གི་ད་ཅིག་ག་ལབ་དགོས་རེད། སྒྲིག་འཛུགས་དང་སྤྱི་ཚོགས་འདི་རྩ་དོན་ཐོག་ལ་ཕར་ཁྲིད་ཐུབ་ཡ་ཅིག་རེད་བ་ལགས། ཨ་ནི་སྒྲིག་འཛུགས་འདི་ཡིན་པས་ནས་ད་དུས་རབས་21པ་སྒྲིག་འཛུགས་བཟོ་ཐུབ་ཡ་ཅིག་ཨ་ནི་ཤེས་ཡོན་ཐོག་ལ་ཡར་རྒྱས་ཤུགས་བཏང་དགོས་ཡ་འདུག་དེ་ནང་བཞིན་ཨ་ནི་ཅིག་རིག་གཞུང་དང་སྐད་ཡིག་ཅིག་དར་སྤེལ་བཏང་ཡ་དང་དེ་ནང་བཞིན་ང་ཚོའི་གཞིས་ཆགས་སྲ་བརྟན་ཡོང་ཡ་དེ་ཚོ་ཚང་མ་ཐོག་ལ་དངོས་གནས་ད་ད་རེས་ངས་ཀྱི་མི་མང་ཐོག་ལ་འབོད་སྐུལ་ཞུ་ཡ་འདི་ཡིན། ད་ང་ཚོ་རྒྱབ་བཤད་རྒྱག་ཡ་མི་འདུག་ར་བ་ལགས། ད་ལྟའི་སྐུ་ངོ་སྲིད་སྐྱོང་གིས་འདས་པའི་ལོ་10ནང་ལོགས་ལ་དངོས་གནས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། ཨ་ནི་ཅིག་སྒྲོམ་གཞི་དེ་མ་སོང་ནས་བརྟན་པོ་ཞེ་པོ་ཅིག་བཏིང་ཡོད་རེད་བ། ད་ཁ་སང་ཉེ་ཆར་ད་ང་ཚོ་དེ་གནས་ཚུལ་གཏམ་བཟང་མང་པོ་ཞིག་གོ་ཡ་འདུག་བ་ལགས། ཅིག་ག་ལབ་དགོས་རེད། ཅིག་ག་ལབ་དགོས། རོགས་དངུལ་ཡིན་པས་ནས་ཁ་ཐུག་བོད་མིའི་སྒྲིག་འཛུགས་རག་ཡ། དེ་ནང་བཞིན་སྐུ་ངོ་སྲིད་སྐྱོང་ཡིན་པས་ནས་ཕོ་བྲང་དཀར་པོ་ནང་ཕེབས་ཐུབ་ཡ། ཕྱི་སྲིད་ལས་ཁུངས་ནང་ལོགས་ཕེབས་ཐུབ་ཡ། ཨ་ནི་ཁ་སང་ཉེ་ཆར་ང་ཚོའི་གི་ད་ཅིག་ཁྲིམས་འཆར་རྩ་ཆེན་པོ་ཞེ་པོ་ཞིག་དེ་ད་ལྟ་2020ལོའི་རེད་བ་ལགས། ཨ་ནི་ཅིག་བོད་ཀྱི་ད་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར་ཟེར་ཡ་དེ་ད་སྲིད་འཛིན་ཊམ་གྱིས་ཨ་ནི་དེ་མཚན་རྟགས་བསྐྱོན་པ་ད་ད་ཁྲིམས་རང་ཆགས་པ་རེད་བ། ད་དངོས་གནས་ད་ང་ཚོའི་གི་ད་ཅིག་རེ་བ་བྱེད་དགོས་ས་དང་མདུན་ལ་ལྟ་དགོས་ས་དང་འགྲོ་དགོས་ས་དཔེ་མང་པོ་མཐོང་གི་འདུག་ལགས། དེ་འདྲས་ཅིག་ཡིན་ཙང་ད་དངོས་གནས་ང་ཚོ་ལ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་རེད་བ་ལགས། དེ་འདྲས་ཅིག་ཕྱི་ལོགས་ལ་ཕར་ཕེབས་ཐུབ་མཁན། ད་ལྟ་རྒྱབ་སྐྱོར་ཡོད་པ་དེ་ཉར་ཐུབ་མཁན་རེད་བ་ལགས། ཨ་ནི་ཅིག་འདི་ལ་ཡར་རྒྱས་བཏང་ཐུབ་མཁན། རྒྱབ་སྐྱོར་ཤུགས་ཆེར་བཏང་ཐུབ་མཁན། ད་དེ་འདྲས་ཅིག་ངས་ཀྱིས་བྱེད་ཐུབ་ཀྱི་རེད་ཟེར་རེད་པས། ད་ཅིག་ཡིད་ཆེས་དང་ཨ་ནི་ཅིག་གདེང་ཚོད་མཐོ་པོ་ཐོག་ནས་ད་རེས་ངས་ཚང་མ་ལོག་ལ་འདི་ཞུ་ཡ་ཡིན། ཨ་ནི་ཅིག་དགོངས་པ་བཞེས་རོགས་གནང་ལགས། ཨ་ནི་ཅིག་རྒྱབ་སྐྱོར་གནང་ཐུབ་ན་གནང་རོགས་གནང་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། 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 ཐུགས་རྗེ་གནང་། ལགས་སོ། གནང་།